ད་རང་ཕྱི་ཟླ་8པའི་ཚེས་9རེས་གཟའ་པ་སངས་ཀྱི་སྔ་དྲོའི་ཕྱག་ཚོད་8དང་ཕྱེད་ཀ་མ་ཟིན་ཙམ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་ནས་བྱང་ཕྱོགས་མ་ན་ལི་ལ་ཆིབས་བསྒྱུར་གནང་འདུག་དོ་དགོང་མན་དིར་བཞུགས་ཞག་མཛད་རྒྱུ་དང་སང་ཉིན་རེས་གཟའ་སྤེན་པར་མ་ན་ལིར་ཞབས་སོར་འཁོད་འཆར་འདུག་རྡ་ས་སོགས་ཀྱི་ཕེབས་ལམ་གྱི་གཡས་གཡོན་ལ་མི་མང་གིས་ཞལ་མཇལ་ཞུ་བར་བང་བསྒྲིགས་པ་དང་། ༸གོང་ས་མཆོག་གིས་ཐུགས་བརྩེ་ཆེན་པོའི་འཛུམ་མདངས་དང་ཕྱག་གཡུག་མཛད་པ་སོགས་ཀྱི་ངང་ཆིབས་བསྒྱུར་གནང་པ་དང་། ༸གོང་ས་ཆེན་པོས་ད་རེས་རྒྱ་གར་ཧི་མ་ཅལ་མངའ་སྡེའི་བྱང་ཕྱོགས་སྤྲོ་གསེང་ཁུལ་མ་ན་ལིར་ཆིབས་བསྒྱུར་འདི་ནི། ལོ་ཤས་གོང་ནས་དེ་ཁུལ་གྱི་དགོན་པ་ཝོན་མངའ་རིས་གྲྭ་ཚང་ཞུ་བས་གསོལ་འདེབས་ཞུས་པ་ཞིག་དང་། སྔ་ལོ་ཆིབས་བསྒྱུར་གནང་མ་ཐུབ་ཀྱང་ད་རེས་ཆིབས་བསྒྱུར་མཛད་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་ཉིན་ཤས་དབུ་ངལ་གསོས་རྗེས་ཆོས་འབྲེལ་གནང་འཆར་འདུག་བོད་ཀྱི་ཆོས་སྡེ་ཆེན་པོ་མངའ་བདག་རྒྱལ་གསུམ་ཞེས་པའི་ཡ་གྱལ་ཝོན་མངའ་རིས་གྲྭ་ཚང་ནི། སྔར་1520འི་ནང་༸གོང་ས་རྒྱལ་དབང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གིས་ཕྱག་བཏབ་པ་ཞིག་དང་། མངའ་རིས་གུ་གེ་ཆོས་རྒྱལ་འཇིག་རྟེན་དབང་ཕྱུག་པད་དཀར་བདེ་བློན་རྣམ་པས་ཐུགས་ཁུར་ཆེན་པོས་རིན་ཆེན་ཕུལ་བ་མ་ཚད། གྲྭ་རྒྱུན་ལ་མངའ་རིས་ཕྱོགས་ནས་གཞོན་ནུ་བློ་གསལ་ཁྱུ་དང་བཅས་པ་ཕུལ་བས། ལྷ་སའི་ལྷོ་རྒྱུད་ཀྱི་ཝོན་རྒྱལ་བཟང་རྫོང་གི་ནང་གི་དགོན་པའི་མཚན་དེ་ལ་ཡང་ཝོན་མངའ་རིས་ཅེས་སུ་གྲགས་པ་དང་། གཞུང་དགོན་དེ་དང་སྐུ་མགྲོན་རིམ་བྱོན་དབར་དམིགས་བསལ་གྱི་འབྲེལ་བ་ཡོད་པ་དང་། རྒྱ་ནག་གིས་བོད་ས་བཙན་འཛུལ་བྱས་པའི་རིག་གནས་གསར་བརྗེ་སོགས་ཀྱི་དུས་སུ་དགོན་པ་གཏོར་བཤིག་བྱུང་བ་དང་། མངའ་རིས་མཁན་སྤྲུལ་རིན་པོ་ཆེ་ཐུབ་བསྟན་བློ་བཟང་མཆོག་གིས་གཙོས་ལྷག་ལུས་ཀྱི་རི་ཁྲོད་དུ་ཉམས་གསོ་གནང་བ་ཞིག་དང་། ༸གོང་ས་14པ་ཆེན་པོ་མཆོག་གིས་མ་འོངས་སྔོན་གཟིགས་ཀྱི་དགོས་པ་རྒྱུ་མཚན་དུ་མར་གཟིགས་ཏེ། ༸གོང་ས་མཆོག་ལ་ཀུ་ལུ་མ་ན་ལི་ནས་ཕུལ་བའི་དགའ་ལྡན་ཐེག་མཆོག་གླིང་དེ། དཔལ་ལྡན་ཝོན་མངའ་རིས་གྲྭ་ཚང་སླར་གསོའི་ཆེད་2011ལོར་གསོལ་སྩལ་གནང་བ་དང་། འབྲས་སྤུངས་སྒོ་མང་གི་ཧར་གདོང་མཁན་ཟུར་རིན་པོ་ཆེ་བློ་བཟང་བསམ་གཏན་མཆོག་གི་ཐུགས་ཁུར་འོག་སླར་གསོའི་རྗེས་༸གོང་ས་མཆོག་གིས་ཆིབས་བསྒྱུར་གསོལ་འདེབས་ཞུས་ནས་ལོ་གསུམ་ཙམ་འགྲོ་གི་ཡོད་པ་རེད་འདུག